རྟོག་མི་འགལ་ཐལ་འགྱུར་ལུགས་ཟེར། དཔལ་ལྡན་ཐལ་འགྱུར་ལུགས་ལ་གཞི། དེ་ནས་གཞི་གཅིག་ལ་འཁྲུལ་བ་དང་གཞི་དེ་རྟོག་པ་གཉིས་མི་འགལ་བ། འདུག་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་ཏེ། ད་དེ་ལ་བསམ་བློ་ཅིག་གཏོང་བྱུང་དེ་དཔེ་ནང་འགལ་གྱི་ཚབས་ཆེན་འདྲ་ཅིག་གོ་བསྡད་ཀྱི་ཡོད། ག་རེ་ཟེར་བྱུང་དེ། གཞི་དེ་ལ་འཁྲུལ་བ་ཡིན་ན། གཞི་དེ་ལ་ནོར་བསྡད་ཡོད་རེད། གཞི་དེ་ལ་མ་ནོར་བ་རྟོགས་པ་དང་གཞི་དེ་ལ་འཁྲུལ་བ་གཉིས་རྦད་དེ་འགལ་བ་ལྟ་བུ། གཞི་གཅིག་ཏུ་ཡོང་མི་ཤེས་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། རེད་དེ། ད་དཔལ་ལྡན་ཐལ་འགྱུར་ལུགས་ལ། གཞི་དེ་ལ་འཁྲུལ་བ་དང་གཞི་དེ་དེ་ནས་འཁྲུལ་འདི་ན་ཡང་ཁོ་རྟོགས་ཀྱི་ཡོད་རེད་ཟེར་འདུག་ཟེར་ནས་གསུངས་པ་རེད་བཞག་དེ་འདྲ་ཡིན་ཏེ། ད་སྐབས་འདི་ནས་ཐལ་འགྱུར་ལུགས་ལ་ལོག་ཤེས། ལོག་ཤེས་ཡིན་མིན་གྱི་དེ་ནས་ས་མཚམས་ཟེར་ན་འདྲ་མི་འདུག་ལོག་ཤེས་ཡིན་མིན་གྱི་ཚད་གཞི་དེ་ཧ་ཅང་གི་དེ་ནས་བཞག་དཀའ་བ་འདྲ་ཅིག་མཐོང་བསྡད་ཀྱི་ཡོད། ག་རེ་ཟེར་བྱུང་དེ། རང་གི་འཇུག་ཡུལ་ལ་འཁྲུལ་བའི་རིག་པ་དེ་ལོག་ཤེས་ཀྱི་མཚན་ཉིད་བཞག་པ་ཡིན་ན། དེ་ནས་ད་གྲུབ་མཐའ་འོག་མ་དེ་གྱད་ལ་ད་འགྲིག་བསྡད་ཡོད་རེད་དེ། དཔལ་ལྡན་ཐལ་འགྱུར་ལུགས་ལ་ད་དེ་འགྲིག་ཐབས་མེད་པ་འདྲ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་བྱུང་དེ། ཕུང་པོ་མི་རྟག་པ་རྟོགས་པའི་གི་རྗེས་དཔག་ཚད་མ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། དེ་ནས་ཕུང་པོ་མི་རྟག་པ་དེ་ཉིད་རང་བཞིན་མེད་བཞིན་དུ་རང་བཞིན་གྲུབ་པར་སྣང་ནས་ཕུང་པོ་མི་རྟག་པ་ལ་འཁྲུལ་བསྡད་ཡོད་རེད། དེ་འདྲ་ཡིན་ཏེ། ད་རང་གི་འཇུག་ཡུལ་ལ་འཁྲུལ་བསྡད་ཡོད་རེད་དེ། དེ་ནས་ལོག་ཤེས་ཆགས་མ་རེད་ཟེར། དེ་ནས་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཉིད་ལོག་ཤེས་མ་རེད། རང་གི་འཇུག་ཡུལ་ལ་འཁྲུལ་བའི་རིག་པ་རེད། འདུག་ཟེར་ནས་ད་ཁས་ལེན་དགོས་ཁེལ་གི་རེད། ད་ལོག་ཤེས་ཟེར་ན་འདྲ་མི་འདུག་དེ་ནས་ཚད་གཞི་འདྲ་དེ་དཔལ་ལྡན་ཟླ་བ་གྲགས་པ་གི་ད་བཞི་བརྒྱ་པའི་འགྲེལ་བ་དེ་གི་ནང་ནས། མཚན་གྱི་ལོག། མཚན་གྱི་ལོག་སྟེ་ཟེར་ནས་དངོས་པོ་གཞན་དུ་གནས་པ་ཅིག་རྣམ་པ་གཞན་དུ་སྣང་བ་དེ་འདྲ་ཅིག་ལ་ནས་མཚན་གྱི་ལོག་བཞག་གི་རེད་ཟེར། ད་ལོག་ཤེས་ཀྱི་ཁུངས་གསལ་ཤོས་ཅིག་འདུག་ཟེར་ན་ཀྱི་རྒྱ་གཞུང་ཟེར་ན་འདྲ་མི་འདུག་ཐལ་འགྱུར་གཞུང་འདྲ་ཅིག་ལ་བསམ་བློ་ཅིག་གཏོང་པ་ཡིན་ན་ཁ་གསལ་ཤོས་དེ་ཙམ་མ་གཏོགས། ཡག་ཁ་བོ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་ཏེ། ད་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཕུང་པོ་མི་རྟག་པ་ལ་འཁྲུལ་བསྡད་ཡོད་རེད། ད་རང་གི་འཇུག་ཡུལ་ལ་འཁྲུལ་འདུག་བ་ཟེར། ལོག་ཤེས་རེད་འདུག་བ་ཟེར་བ་ཡིན་ན། དེ་ཙམ་གྱིས་ད་ལོག་ཤེས་བཞག་ཐུབ་ཡོད་མ་རེད། དེ་ཙམ་གྱིས་ལོག་ཤེས་བཞག་མ་ཐུབ་སོང་ན་ད་ལོག་ཤེས་ཡིན་མིན་གྱི་ཚད་གཞི་དེ། རང་གི་འཇུག་ཡུལ་ལ་འཁྲུལ་སོང་ན། དེ་ནས་ལོག་ཤེས་ཡིན་པ་གོ་མ་ཆོད། སྣང་ཡུལ་ལ་འཁྲུལ་སོང་ན་ལོག་ཤེས་ཡིན་པ་གོ་མ་ཆོད། ད་ལོག་ཤེས་ཡིན་པ་ག་འདྲ་ཅིག་བཞག་དགོས་རེད། འོ་དེ་རེད། དེ་འདྲ་ཡིན་ཏེ། རྩ་བའི་གི་ཆ་ནས་འཁྲུལ་རྟོག་མི་འགལ་ཐལ་འགྱུར་ལུགས་ཟེར། དེ་འདྲའི་གི་ད་ཀྱི་དཔལ་ལྡན་ཐལ་འགྱུར་ལུགས་ཀྱི་གི་གྲུབ་མཐའ་བཞི་པ། དེ་གི་མང་པོ་ཅིག་ལ་གཟིགས་ནས་གདམ་ཚུལ་འདྲ་མ་སོང་ན་དེ་འདྲ་ཅིག་ནི་མཁས་པ་ཁ་ཤས་ཀྱིས་མཛད་ཡོད་རེད། དེ་འདྲའི་གི་བསམ་བློ་སྐོར་སོགས་ཅིག་ལ་ཀྱི་བསམ་བློ་ཅིག་གཏོང་པ་ཡིན་ན། དེ་ནས་གཞི་དེ་ལ་ལོག་ཤེས་ཡིན་ཀྱང་། དེ་ནས་གཞི་དེ་རྟོགས་ཡོད་རེད་ཟེར་བྱུང་དུས། ལོག་ཤེས་དང་ཚད་མ་གཞི་མཐུན་ཁས་ལེན་པའི་བཟོ་འདྲ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད། ལོག་ཤེས་དང་ཡུལ་རྟོགས་པ་ཟེར། ཡུལ་རྟོགས་པ་ཙམ་ལ་དེ་ནས་ཚད་མ་བཞག་འགྲོ་གི་ཡོད་རེད། ད་ལྟ་དེ་འཁྲུལ་རྟོག་མི་འགལ་ཐལ་འགྱུར་ལུགས་ཟེར་རྟོག་བྱ་བ་དེ་སྣང་ཡུལ་ཙམ་ལ་མ་ཡིན་པ་བྱས་ནས། དེ་ནས་འཇུག་ཡུལ། འཛིན་སྟངས་ཀྱི་ཡུལ་གྱི་གཙོ་བོ་དེ་ལ་འཁྲུལ་ནས་དེ་ཡང་རྟོག་པ། སྣང་ཡུལ་ཙམ་མ་ཡིན་པ་བྱས་ནས། དེ་ཡང་གཞི་དེ་བཟོ་འདྲ་ཅིག་རེད་བཞག་དེ་འདྲ་ཡིན་དུས་དེ་འདྲའི་ཅིག་བསམ་བློ་ཅིག་གཏོང་བྱུང་དུས། ལོག་ཤེས་ཟེར་དེ་ཅིག་དམིགས་བསལ་གྱི་གཟུགས་ར་དེ་ནས་ཐལ་འགྱུར་གཞུང་དེ་གི་ནི་ཐུན་མོང་མ་ཡིན་པ། དམིགས་བསལ་ག་འདྲ་ཅིག་བཞག་ཡོད་རེད་ཟེར། ད་དྲི་བ་འདྲ་མ་སོང་ན་དོགས་པ་ཁོང་ཞིག་དབང་དུ་བཙལ་བ་ཡིན་ན་ད་འདྲ་ཅིག་བཀོད་དགོས་ཡ་ཅིག་རེད་བཞག་དེ་མ་གཏོགས་པའི་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཡང་རང་གི་འཛིན་སྟངས་ཡུལ་ལ་འཁྲུལ་སོང་ཙང་། ལོག་ཤེས་དེ་ཁས་བླངས་ན་རྐྱེན་ག་འདྲ་ཅིག་འདུག་ཟེར། སྤྱིར་བཏང་གི་སྤྱིར་བཏང་བྲིས་ཀྱང་འཇོག་གི་ཡིག་ཆ་ཟེར་ན་འདྲ་མི་འདུག་དེ་འདྲའི་གི་མཚམས་མཚམས་ནང་ལ་དཔལ་ལྡན་ཐལ་འགྱུར་ལུགས་ལ་ཡང་ལོག་ཤེས་དང་དེ་ནས་ཚད་མ་དེ་འགལ་བ་ཡིན་པ་དེ་ག་ཚོད་གོ་དགོས་ཡོད་རེད། རེད་དེ། ཐལ་འགྱུར་བ་ཁོ་རང་ཕྱོགས་གཅིག་ནས་ད་རྩ་བའི་ཆ་ནས་ག་རེ་ཟེར་བྱུང་དེ་འཁྲུལ་རྟོག་མི་འགལ་ཐལ་འགྱུར་ལུགས་ཟེར། གཞི་དེ་ལ་འཁྲུལ་ན་གཞི་དེ་ལ་རྟོགས་དགོས་རེད་ཟེར་བ་དང་། གཞི་དེ་ནོར་དུ་ཡོད་ན་གཞི་དེ་ཡང་མ་ནོར་བ་དང་། གཞི་དེ་ལ་འགལ་བ་དང་མི་འགལ་བ་གཉིས་ཕྱོགས་གཅིག་ཏུ་འགྲོ་བསྡད་པའི་བཟོ་འདྲ་ཅིག་ཤེས་བྱ། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་བསམ་བློ་ཅིག་གཏོང་པ་ཡིན་ན། གཞི་དེ་ལ་ལོག་ཤེས་ཆགས་སོང་ཡིན་ན་གཞི་དེ་མ་རྟོགས་དང་འགལ་འགྲོ་བ་ས་མེད་པའི་བཟོ་འདྲ་ཅིག་ འཇུག་ཡུལ་དེ་རང་མཚན་ཡོད་པ་གང་ཡིན། འཇུག་ཡུལ་དེ་དངོས་པོ་ཡོད་པ་གང་ཞིག་ལ་ད་རང་མཚན་ཟེར་གི་འདི་ཁས་ལེན་གི་མ་རེད་བ། ཡོད་པ་གང་ཞིག་ལ་རང་གི་འཇུག་ཡུལ་རྟོགས་པའི་གི་ཚེ། དེ་ནས་ཡུལ་རྟོགས་པའི་གི་དེ་ནས་བློ་གང་ཞིག་ལ། དེ་མ་གཏོགས་པའི་དེ་ནས་ཀྱི་ད་ལོག་ཤེས་ཟེར་དམིགས་བསལ་གྱི་དེ་ནས་ས་ཁ་ཚིག་ཀྱང་འཇོག་འགྲོ་གི་མེད་པ་འདྲ། མཚན་གྱི་ལོག་རེད་ཟེར་ཡང་དེ་དངོས་པོ་དེ་གཞན་དུ་གནས་ཀྱང་རྣམ་པ་གཞན་དུ་སྣང་བ་ཟེར་གྱི་འོང་སྟེ། ཕུང་པོ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཕུང་པོ་དེ་མི་རྟག་པ་ཅིག་རང་བཞིན་གྱིས་མེད་བཞིན་དུ་རང་བཞིན་གྱིས་གྲུབ་པར་བལྟ་ཀྱང་འོང་སྟེ། རྣམ་པ་རང་བཞིན་གྱིས་གྲུབ་པ་གཞན་དངོས་པོ་གཞན་དུ་བལྟ་ཀྱང་འོང་སྟེ། དེ་ལ་ཀྱི་ཕུང་པོ་མི་རྟག་པ་ལ་མཚན་གྱི་ལོག་ཏུ་ཞུགས་བསྡད་པ། ཕུང་པོ་མི་རྟག་པ་ལ་འཁྲུལ་བསྡད་པ་ཡིན་ན་ཡང་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་གི་འཛིན་སྟངས་ཡུལ་དུ་ཞུགས་ཟེར་ཀྱང་འོང་སྟེ་ཕུང་པོ་མི་རྟག་པ་ལས་ལོགས་སུ་ཡང་ཡང་མེད། དེ་འདྲ་ཡིན་ཏེ་ཕུང་པོ་མི་རྟག་པ་ལ་འཁྲུལ་བསྡད་པ་འདྲ་ཅིག་ཆགས་བསྡད་ཀྱང་། དེ་ཡང་ཕུང་པོ་མི་རྟག་པ་འཁྲུལ་བ་ཡིན་རེད་ཟེར་ད། འཁྲུལ་བ་རེད་ཟེར་དེ་ནས་ས་ཁ་ནས་བྱུང་བསྡད་པ་མང་པོ་ཅིག་ལྷག་བསྡད་ཡོད་རེད། ད་ནས་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཕུང་པོ་མི་རྟག་པ་ལ་འཁྲུལ་བ་དེ་ནས་དཔལ་ལྡན་ཐལ་འགྱུར་བའི་ལུགས་ཀྱི་བཞེད་པར་ཡིན་ན་རང་རྒྱུད་པ་ལ་དེ་དང་གཅིག་མཚུངས་ཅིག་ཆགས་ཡོང་གི་འདུག་ཟེར། ག་རེ་ཟེར་གྱི་འོང་སྟེ། ཨ་མ་རང་རྒྱུད་པའི་ལུགས་ལ་ཡང་ཕུང་པོ་མི་རྟག་པ་བདེན་པ་མེད་བཞིན་དུ་ཕུང་པོ་མི་རྟག་པ་བདེན་པར་གྲུབ་པར་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་གིས་སྣང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཏེ། དཔལ་ལྡན་ཐལ་འགྱུར་བའི་དམིགས་བསལ་གྱི་དེ་ནས་ཁྱད་ཆོས་སུ་གས་འགྲོ་གི་མི་འདུག་ཟེར། ད་རང་རྒྱུད་པའི་ལུགས་ལ་ཡང་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཕུང་པོ་མི་རྟག་པ་ལ་འཁྲུལ་བར་ཐལ། ཕུང་པོ་མི་རྟག་པ་རང་བདེན་པར་གྲུབ་མ་གྲུབ་བཞིན་དུ་བདེན་པར་གྲུབ་པ་ལྟ་བའི་ཕྱིར། རིགས་པ་གཅིག་མཚུངས་རེད། དེ་འདྲའི་གི་རིགས་པ་དེ་ད་འགོག་མཚུངས་རིགས་པ་དེ་མ་ཞིག་ཐུབ་ས་རེད་དང་མ་རེད། དེ་ཞིག་ཐུབ་པ་ཡིན་ན་ཐལ་རང་གི་ལྟ་བའི་ལྟ་བ་ཟེར་ན་འདྲ་ཐལ་རང་གི་ཀྱི་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་དེ་ཕུང་པོ་མི་རྟག་པ་ལ་ཐལ་འགྱུར་བ་འཁྲུལ་བ་དང་དེ་ནས་རང་རྒྱུད་པ་གི་མ་འཁྲུལ་བའི་ཁྱད་པར་ཅིག་ཚུད་ཐུབ་ཡོད་རེད། དེ་འདྲའི་གི་འགོག་མཚུངས་རིགས་པ་དེ་ཞིག་མ་ཐུབ་ན་གཅིག་པ་གཅིག་རྐྱང་མ་གཏོགས་འགྲོ་སྲིད་ཀྱི་ཡོད་མ་རེད། ད་དེའི་རིགས་མཚུངས་ཟེར་ནས། ཚུ་རོལ་དོན་དུ་གྲུབ་མ་གྲུབ་ལ་སོགས་པ་ཡང་གྲུབ་མཐའ་དབུ་མ་ལ་མ་སེམས་ཙམ་པ་ལ་སོགས་པ་དེ་ཚོ་ལ་རིགས་འགྲེ་བ་ཡོད་ན་གཅིག་མཚུངས་སུ་བབས་བསྡད་པ་འདྲ་ཅིག་དུ་ཟེར་ཡ། གང་ལྟར་དཔལ་ལྡན་ཐལ་འགྱུར་ལུགས་ལ་ལོག་ཤེས་ཀྱི་མཚན་ཉིད་ག་རེ་རེད། ལོག་ཤེས་ཀྱི་དོན་དེ་ག་རེ་རེད། ད་དྲི་བ་འདྲ་མ་སོང་ན་དེ་རེད། དམིགས་བསལ། དཔལ་ལྡན་ཐལ་འགྱུར་ལུགས་ལ་ལོག་ཤེས་ཀྱི་མཚན་ཉིད། ད་རང་གི་འཛིན་སྟངས་ཡུལ་ལ་ཟེར། དེ་ནས་རང་སྟོབས་ཀྱིས་འཁྲུལ་བའི་རིག་པ་ཟེར། འཁྲུལ་བྱེད་ཀྱི་སྟོབས་ཀྱིས་དེ་ནས་འཁྲུལ་བའི་རིག་པ་ཟེར། དེ་འདྲ་ཅིག་ལབ་ཁ་ཤས་ཀྱིས་ལབ་འདུག་སྟེ། འཁྲུལ་བྱེད་ཀྱི་སྟོབས་ཀྱིས་འཁྲུལ་བའི་རིག་པ་ཟེར་ཀྱང་འོང་སྟེ་རང་གི་འཛིན་སྟངས་ཡུལ་ལ་འཁྲུལ་བ་ནི་གང་ལ་ཚར་རེད། འཁྲུལ་བ་དེ་འཁྲུལ་བྱེད་ཀྱི་སྟོབས་ཀྱིས་འཁྲུལ་བ་རེད་མ་གཏོགས་པ་འཁྲུལ་བྱེད་ཀྱི་སྟོབས་ཀྱིས་མ་འཁྲུལ་བ་དེ་ནས་ཁོ་རང་གི་ཅིག་ལྷན་སྐྱེས་ཀྱིས་འཁྲུལ་སོང་རེད། རྐྱེན་གཞན་ལ་མ་བརྟེན་པ་བྱས་ནས་ལྷན་སྐྱེས་ཟེར་ན་འདྲ་མི་འདུག་གང་ལྟར་རྒྱུ་མེད་རྐྱེན་མེད་ཀྱིས་འཁྲུལ་སོང་ཟེར་མཁན་ཡོད་མ་རེད་བ། དེ་གིས་དེ་ཙམ་ཕན་ཐོགས་ཀྱི་མི་འདུག་ཟེར། དེ་འདྲ་ཡིན་ཏེ། དཔལ་ལྡན་ཐལ་འགྱུར་ལུགས་ལ་ལོག་ཤེས་ཀྱི་དོན་དེ་ག་རེ་རེད། རྩད་གཅོད་བྱེད་དགོས་པ་དང་འཚོལ་ཞིབ་བྱེད་དགོས་པ་དང་དེ་རྟོག་ཞིབ་བྱེད་དགོས་ཡ། དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་ག་རེ་ཡིན་ནའང་ཟེར་རྣམ་པ་ཚོ་ལ་དྲི་བ་ཕུལ་གྱི་ཡོད། དེ་དང་ཏན་ཏན་དཔྱད་བསྡུར་བྱེད་དགོས་ཡ་དང་གོ་རྟོགས་མ་འདྲ་བ་ཅིག་བྱུང་བ་ཡིན་ན་ཏན་ཏན་བསམ་བློ་གཏོང་དགོས་ངེས་ཅིག་རེད་ཤག།